ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ད་ལྟ་ཏིས་ངེད་ལ་ར། ཆུ་ཚོད་ད་7་འགྲོ་ཚར་སི་ར། ངེད་ལ་ངའི་ཊེཌ་དཀོན་མཆོག་གི་ཨིན་སི་ཊ་གྷ་རམ་ནང་ལ་དེའི་པར་དེ་དང་བི་ཌི་ཡོ་དེ་མཐོང་སི་ར། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་འཇམ་དབྱངས་བསམ་གཏན་ཟེར་གྱི་ཡོད། ད་ལྟའི་ང་རང་སོ་སོ་གི་བུ་མོ་ཟླ་བ་8་ཟིན་པའི་བུ་མོ་བསྟན་འཛིན་མེ་ཏོག་ལགས་ད་ལྟ་དེ་སེམས་ཀྱི་དཀའ་ངལ་སེམས་ལ་ན་ཚ་ཕོག་བྱས་ད་ལྟ་ལྡི་ལི་སྨན་ཁང་མེ་དན་ཏ་གི་ནང་ལོགས་ལ་གཤག་བཅོས་བཏང་དགོས་ཀྱི་གནས་སྟངས་ཅིག་བྱུང་སོང་། སྤྱིར་བཏང་སྤུ་གུ་ན་བྱས་ད་ལྟ་ཉི་མ་20་རྩ་གྲངས་འགྲོ་ཤོར་དགོས་རེད། ཧ་ནི་ང་རང་སོ་སོ་ལ་ཡོད་བསྡད་པའི་གི་ཅིག་རྒྱུ་དཔལ་འབྱོར་ཡིན་པའི་ནས་རེད། ཅིག་བསགས་བཞག་རྒྱུ་དངུལ་ཡིན་ནས་རེད། ཚང་མ་དེ་ལ་ཡང་འགྲོ་སོང་འགྲོ་ཚར་སོང་། ཨ་ནི་ང་རང་བོད་ནས་སླེབས་འཇོག་གི་སྤུ་གུ་ཅིག་ཡིན། ཨ་ནི་ཅིག་ཕ་ཡུལ་ལ་ཡང་ཅིག་བོད་ནང་མི་གི་གནས་སྟངས་ཡག་པོ་ཡོད་དེ་འདྲའི་གལ་མེད། ཨ་ནི་སྐུ་མཁྱེན་ད་ལྟ་དེ་ལ་ཡང་མེ་དན་ཏ་གི་སྨན་ཁང་ནང་ལོགས་ལ་ཡང་ཅིག་གཤག་བཅོས་གཏོང་ཡ་ལ་འགྲོ་སོང་འབུམ་བཞི་དང་ལྔ་བར་ལ་ཡང་དེ་འདྲའི་འགྲོ་གི་རེད་ཟེར་ནས་སྐད་ཆ་དེ་བྱུང་སོང་། ཨ་ནི་སྐུ་མཁྱེན་མི་མང་རྣམ་པ་ང་ལ་ཡང་གང་ཡོང་ཅི་ཡོང་ཅིག་རོགས་པ་གནང་རོགས་བྱེད་ལབ་ནས་ངས་རེ་བ་རྒྱག་གི་ཡིན། ཚེ་རིང་ཐུགས་རྗེ་ཆེ། འདི་ནི་ང་རང་ཚོ་ད་བོད་རིགས་སྤུན་ཟླ་ཚང་མ་གིས་མཉམ་རུབ་བྱས་ནས་ད་ཞལ་འདེབས་གནང་ཤག་ཞལ་འདེབས་དཔེ་ཡག་པོ་གནང་ཡོད་ས་རེད། ག་ཅི་ལབ་ན་མི་ཧོབ་ཏ་མེད་ནས་པེ་ཤག་ཕོན་ཆེན་པོ་ཅིག་སླེབས་འདུག་གོ་འདུག་ཚར་ལ་སླེབས་འདུག་གོ་འདུག་ཁོ་ཚོ་གི་བེང་ཕི་རི་ཛི་ཡིན་ན་ཅིག་ལབ་ད་ཕི་རི་ཛི་ཡིན་ན་ཅིག་ཆགས་འདུག་ལབ་འདི་ངས་མེ་སེ་ཇི་བྱས་ཡོད་ར། འདི་ཉི་མ་སང་ཉིན་འདི་ལ་བེད་སྤྱོད་བཏང་སང་ཉིན་བཏང་འགྲོ་ལ་ཤི་ར། གལ་སྲིད་པེ་རིས་ཀྱི་མི་མང་ར། ད་ང་རང་ཚོ་གི་བོད་རིགས་སྤུན་ཟླ་ད་ད་ལྟ་ཅོ་ཅོ་དེ་ཡིན་ན་ཁོ་གི་བུ་མོ་ཡོད་རེད་བ། འོ་དེ་ཟླ་བ་8་ཀྱི་བེ་བི་རེད་ཤི་ར། ཨ་ནི་སྙིང་ལ་ཨི་ཁུང་འདུག་ལབ་ཤི་ར། ཨ་ནི་འོ་དེ་ལ་ཨོ་པ་རེ་ཤན་བཏང་དགོས་ད། ཨ་ནི་འོ་དེ་ཆེད་དུ་ཨ་ནི་ང་རང་ཚོ་པེ་ཤག་དགོས་འདུག་ག་ར་ཁོ་རང་བོད་ནས་སླེབས་འདུག་དགོས་འདུག་ད་ག་པེ་ཤག་ཡོད་ཚད་མེད་ཚད་ཚང་མ་བཏང་ཚར་ཡིན་ཟེར་ར། ད་ད་ལྟ་ཁོ་ཕྱག་དངུལ་གྱི་དཀའ་ངལ་འདུག་ཨ་ནི་ང་རང་ཚོ་ད་ག་ཆོ་མི་དགོས་དབང་པོ་ཐང་ཐང་ལ་སྤྲད་ཐུབ་ཀྱི་ཡོད་ང་ཚོ། ད་ད་ལྟ་ང་རང་ཚོ་ཟླ་བ་8་ཀྱི་བེ་བི་ཅིག་ལ་སྤྲད་ཐུབ་ན་ད་འདི་ཁྱོད་རང་ཚོ་ཌོ་ནེ་ཤན་སྟེར་ས་ནོར་མེད་རེད་བསམ་གྱི་འདུག་ར། ད་ཡང་པེ་རིས་ཀྱི་མི་མང་དེ་ཚོ་ཁ་ཤས་བཏང་མ་ཐུབ་མཁན་ཡོད་ན་ཨ་ནི་ང་ལ་འབྲེལ་བ་བྱས་ན་འགྲིག་གི་རེད། ཨ་ནི་སང་ཉིན་འགྲོ་ཡིན་ན་གཟའ་ལྷག་པ་རེད་ར། ད་ད་ལྟ་ར་བ། ཆུ་ཚོད་ཕྱེད་ཀ་འགྲོ་ཚར་ཞིག་གཟའ་ལྷག་པ་རེད་ཤི་ར། གཟའ་ལྷག་པ་གི་དེ་རིང་སི་ཊེ་ལིང་གར་ལ་མི་མང་མང་པོ་འཛོམས་ངེས་ར། ཨ་ནི་འོ་དེ་དུས་གནམ་སྐས་ཕ་གི་ལ་བསྡད་ཀྱི་རེད། ང་ཞོགས་ཀས་ལས་ཀ་ཡོད་ཨ། གནམ་སྐས་ཆུ་ཊི་རེད། ཨ་ནི་ཞོགས་ཀས་ཕ་གི་བསྡད་ཀྱི་རེད་སི་ཊེ་ལིང་གར་ལ་ར། ཉིན་གུང་རྗེས་ལ་ཨ་ནི་སྒོར་གཞས་འཁྲབ་འདུག་གོ་འདུག་ར། ཨ་ནི་དེ་དུས་ཁྱེད་རང་ཚོ་གལ་སྲིད་ཞལ་འདེབས་སྟེར་འདོད་ཡོད་ན་ཨ་ནི་འོ་དེ་ལ་གནམ་སྐས་ལ་སྤྲད་རོགས་གནང་། སོ་སོ་མིང་དང་ཨ་ནི་ཕྱག་དངུལ་ག་ཚོད་སྤྲད་ཡིན་པ་འོ་དེ་བྲིས་བཞག་རོགས་གྱིས། ཨ་ནི་གལ་སྲིད་ཁྱོད་རང་ཚོ་ད་ཕྱི་ལོགས་ལ་བསྡད་ཀྱི་ཡོད། ང་ཚོ་སླེབས་ཐུབ་ཀྱི་མེད། ཅིག་ཅིག་བྱེད་ཐུབ་ཀྱི་མེད་བསམ་ན་ཁྱོད་རང་ཚོ་ཡང་ལེཊ་སླེབས་ནས་ང་རང་གི་ངོ་ཤེས་པ་ཡིན་ན་ད་ངས་བརྙན་འཕྲིན་བཏང་ཡིན། ད་ལྟ་ངོ་ཤེས་པ་ཁ་ཤས་ཅིག་ལ་ངས་བརྙན་འཕྲིན་བཏང་བཞག་ཡིན་ར། ཁོ་ཚོ་ང་འབྲེལ་བ་ཡོད་ར། འདི་བས་ཡང་ཁ་ཤས་སོ་སོ་ཡིན་འདྲའི་སྟེར་འདོད་འགྲོ་ཡིན་ན་རོགས་པ་ལ་ལབ་ནས་ད་ང་གནམ་སྐས་མ་ཐུག་ན་ཁྱོད་ཚོ་ཤོག་ཆག་ནང་ལ་པེ་ཤག་བླུགས། ཨ་ནི་ལྷ་ས་ནུ་ཌལ་ལ་བཞག་ན་འགྲིག་གི་རེད། ལྷ་ས་ནུ་ཌལ་ཟ་ཁང་ཡང་མིན་ན་ཊི་བེཊ་ཤོབ་ཡོད། དེ་ཚོ་གཉིས་ལ་བཞག་ན་འགྲིག་གི་རེད། ཨ་ནི་ངའི་མིང་ལ་ཕྱི་ལོགས་ལ་ཊི་བེ་ཊན་ཚེ་རིང་ལབ་བྲིས་བཞག་རོགས་གྱིས། ངས་ལེན་ཆོག་པ་བྱེད་ར། ཨ་ནི་ད་གང་མགྱོགས་མགྱོགས་ཅིག་ད་ལྟ་ཞལ་འདེབས་དེ་ཕུལ་ཡག་ག་ཅིག་བསམ་བློ་འགྲོ་ཅིག་ཡོད་ར། ངས་བསམ་དེ་གཟའ་པ་སངས་བར་དུ་བསྡུས། ཨ་ནི་སྤེན་པ་ཉིན་མོ་དེ་ངས་བཏང་བཞག་གོ་བསམ། གཟའ་ཕུར་བུ། གཟའ་ལྷག་པ། ལྷག་པ་ཕུར་བུ་པ་སངས་ཉི་མ་གསུམ། ད་ཌོ་ནེ་ཤན་དེ་བསྡུ་ཡ་ཡིན་ར། གཟའ་སྤེན་པ་ཉིན་མོ་དེ་ཕར་རང་ཅག་བཏང་བཞག་ཡ་ཡིན། ལམ་སང་ལམ་སང་། ཁྱོད་རང་ཚོ་འདི་ཤུ་པ་རུ་ལ་ག་བ་ག་ས་ལ་འབྲེལ་བ་བྱེད་རོགས་བྱེད་ར། ཁྱོད་རང་ཚོ་བཏང་འདོད་ཡོད་ན་ཡང་ཁྱོད་རང་ཚོ་ཡང་སོ་སོ་སྤུན་ཀྱག་ལ་འབྲེལ་བ་ཡོད་ན་ཁྱོད་རང་ཚོ་སྤུན་ཀྱག་ལ་ནི་ར། རྒྱ་གར་དེ་ནས་བསྡད་མཁན་ཡོད་ན། སོ་སོ་དགའ་བོ་ཉེ་བོ་འགྲོ་ཡོད་ན་ཁོང་ཚོ་ལ་སྤྲད་རོགས་བྱེད་ད་ལབ་ན་ཁྱོད་རང་ཚོ་རྗེས་ལ་ཁོང་ཚོ་ལ་སྤྲད་ན་ཡང་འགྲིག་གི་འདུག་ཨ་ཡ། ཨ་ནི་རྒྱ་གར་ལ་ཡིན་ན་ང་ཚོ་ཇི་པེ་འགྲོ་དང་ཅིག་མང་པོ་བྱེད་ད། གུ་གལ་པེ་རེད་ག་རེ། གུ་གལ་པེ་དང་ཇི་པེ་གཅིག་པ་ར། ཕོན་པེ་འགྲོ་དང་ཨེ་འདྲ་འདྲ་མ་འདྲ་དང་མིང་། པེ་ཊི་ཨེམ་འགྲོ་དང་ཨ་ནི་ཨེ་ཀའུན་ཊི་ཨེ་ཀའུན་ཊི་བཏང་ཡ་ཡོད་ར། དེ་འདྲ་ཨ་ནི་ཡང་གལ་སྲིད་ཁྱོད་རང་ཚོ་ཡང་བཏང་ཡ་ཡོད་ན་ཁྱོད་རང་ཚོ་ཨེ་འདྲ་ཌའི་རེག་ལི་བཏང་ཆོག་ར། ཡང་ཁྱོད་རང་ཚོ་ཟ་ཁང་འདྲ་བོ་ཅིག་ལས་ཀ་བྱེད་དགོས་ན་བོད་པ་མང་པོ་ཅིག་ཡོད་ན་ཁྱོད་རང་ཚོ་མཉམ་དུ་བསྡུ་ཡོད་ནུས་པའི་ཁྱོད་རང་ཚོ་བཏང་ཆོག་རེད། དེ་ཡང་བཏང་ཐུབ་ཀྱི་མི་འདུག་ན་ཨ་ནི་ངས་བཏང་ཆོག་པ་བྱེད་ར། ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་གཅིག་གིས་གཅིག་ལ་རོགས་པ་བྱེད་ཡ་དེ་གལ་ཆེན་པོ་རེད། ད་ལྟ་གོ་སྐབས་འདི་ལ་བྱེད་ས་ནོར་མེད་ད། ད་འདི་དྲན་པ་མ་བརྗེད་རོགས་གནང་ར། ཚང་མ། ཡ་ཡ་ཨ་ནི་ཚང་མ་ལོ་ལ་བརྗེད་ཆོག་པ་བྱེད། བཀྲ་ཤིས་བདེ་ལེགས། བའི་བའི།